བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཐོག་མ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ལོ་2015འི་ཟླ་བ་4པའི་ཚེས་20ཉིན་མོ་འདི་བོད་མིའི་སྤྱི་མཐུན་མཉམ་འབྲེལ་ཚོགས་པ་འདི་བཙུགས་བྱས་ལོ་ངོ་10ཙམ་ཞིག་འཁོར་གྱི་ཡོད་པ་རེད། ད་སྤྱིར་བཏང་ནས་ང་ཚོ་མཉམ་འབྲེལ་ཚོགས་པ་ཟེར་ཡ་འདི་བོད་པའི་སྤྱི་ཚོགས་ནང་དང་ལྷག་པར་དུ་ད་གཞིས་ཆགས་ཁག་གི་ནང་ལ་ཡང་འཚོ་བའི་རྟེན་གཞི་ཐད་ལ་ཡང་ད་ཕན་ཐོགས་རྒྱ་ཆེ་སྒྲུབ་མཁན་གྱི་ཚོགས་པ་ཞིག་ཆགས་ཀྱི་ཡོད་རེད། དེ་དང་ནང་བཞིན་ཨ་ནི་གཅིག་གཞིས་ཆགས་ཁག་གི་ནང་ལ་ཡང་ད་ཚོགས་པ་གཅིག་མང་པོ་ཡོད་པའི་ནང་ནས་ད་གཅིག་ཚོགས་པ་མེད་དུ་མི་རུང་བ་ཟེར་དགོས་རེད། ད་གནད་འགག་ཆེན་པོ་གཅིག་ཨ་ནི་མཉམ་འབྲེལ་ཟེར་ཡ་དེ་འདི་དུ་ཆགས་ཀྱི་ཡོད་རེད། དེ་རིང་རེས་གཟའ་པ་སངས་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡང་བོད་མིའི་སྤྱི་མཐུན་མཉམ་འབྲེལ་འདི་བཙུགས་བྱས་ཨ་ནི་ལོ་ངོ་10འཁོར་གྱི་ཡོད་པ་དུས་ཚོད་འདི་དང་བསྟུན་བྱས་ཨ་ནི་བོད་མིའི་སྤྱི་མཐུན་མཉམ་འབྲེལ་ཚོགས་པ་རེད། ད་ག་ནང་བཞིན་གྱི་མཉམ་འབྲེལ་ཚོགས་པ་སྤྱིའི་སྐོར་ལ་ཡང་དེ་རིང་ང་ཚོ་འདུག་བྱས་བྱས་བགྲོ་གླེང་ཞུས་གནང་ཡ་ཡིན། ཨ་ནི་དེ་རིང་གི་ཨ་ནི་བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡང་བཀའ་མོལ་གནང་མཁན་འདི་ཨ་ནི་བོད་མིའི་སྤྱི་མཐུན་མཉམ་འབྲེལ་ཚོགས་པའི་གི་སྤྱི་ཁྱབ་འགན་འཛིན་བཀྲ་ཤིས་དབང་འདུས་ལགས་འདུག་བྱས་བྱས་གདན་འདྲེན་ཞུས་ཡོད། བཀྲ་ཤིས་དབང་འདུས་ལགས་ཐོག་མ་དེ་ལ་ཡང་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ལ་ཕེབས་པ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་ནས་དྲི་བ་དང་པོ་དེ་ད་འདི་ཞུ་གི་ཡིན། ད་སྤྱིར་བཏང་ནས་ད་ང་ཚོ་མཉམ་འབྲེལ་ཚོགས་པ་ཟེར་ཡ་འདི་ད་ང་ཚོ་བཙན་བྱོལ་ནང་སླེབས་བྱས་1963ཡས་མས་ནས་འདུག་བྱས་བྱས་བཙུགས་གནང་བའི་གི་ཅིག་ལས་འགུལ་ཞིག་འདུག་བྱས་ཆགས་ཀྱི་འདུག་ད་ཡིན་པ་ཡིན་ནའི་ད་ལྟ་བོད་མིའི་སྤྱི་མཐུན་མཉམ་འབྲེལ་ཚོགས་པ་ཟེར་ཡ་འདི་2010ལོ་ལ་འདུག་བྱས་བཙུགས་གནང་འདུག་དགོངས་དག་2005འི་ལོ་ལ་འདུག་བྱས་བཙུགས་གནང་འདུག་ད་ད་ལྟའི་ཆ་ལ་ད་ལོ་10འདུག་བྱས་འགྲོ་གི་འདུག་བོད་མིའི་སྤྱི་མཐུན་མཉམ་འབྲེལ་ཚོགས་པ་ཟེར་ཡ་འདི་བཙུགས་དགོས་ཀྱི་དམིགས་ཡུལ་འདི་ག་རེ་རེད། ལགས་འོང་། ད་ད་ལྟ་ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་འོང་། དབང་ཕྱུག་ལགས་གསུངས་པ་ནང་བཞིན་བྱས་ནས་ནི། ད་ང་ཚོ་ཐོག་མར་ང་ཚོ་སྐྱབས་བཅོལ་སླེབས་མ་ཐག་ལ་ནི་སྐྱབས་མགོན་རིན་པོ་ཆེ་གི་མ་འོངས་སྔོན་གཟིགས་ཀྱི་ནི་ཕུགས་རྒྱང་རིང་པོའི་གི་ནི་གཞིས་ཆགས་ཁག་སྲ་བརྟན་ཡོང་བ་བྱས་ཏེ་ནི་དང་ནི་བོད་ཀྱི་ད་སྐད་ཡིག་རེད། ནི་རིག་གཞུང་རེད། ནི་ད་ཅིག་བོད་ཀྱི་བདེན་མཐའ་སེལ་ཐབས་རེད། དེ་ཚོ་ཚང་མས་ཀྱི་དགོངས་པ་ཆེན་པོ་བཞེས་ནས་ནི་གཞིས་ཆགས་ཁག་བཙུགས་རེད། གཞིས་ཆགས་ཁག་བཙུགས་དུས་གཞིས་ཆགས་གཞིས་མི་དེ་ཚོ་ནི་ད་བོད་སླེབས་ཚར་ཟིན་དུས་སྒང་ལ་ནི་གཅིག་གི་ལས་གཞི་བརྩམས་ཡ་རེད། ཨ་ནི་དེ་རྒྱ་གར་གཞུང་གིས་གནང་ཟེར་བའི་ཞིང་ཁ་འདེབས་ལས་བྱས་དེ་ཚོ་ཐོག་ལ་ཡ་དཀའ་ངལ་ཆེན་པོ་ཡོང་གི་ཡོད་དུས་ནི་མཉམ་འབྲེལ་ཟེར་མཁན་ཚོགས་པ་ཞིག་དེབ་སྐྱེལ་ཞུས་རེད། ད་ཅི་གསུངས་པ་ནང་བཞིན་ཐོག་མར་1963འདུག་འགོ་བཙུགས་ནས་ནི་ད་འདུག་ནི་ལས་གཞི་བརྩམས་བསྡད་པ་རེད། དེ་ཚོ་གི་ད་དེ་བཞིན་དབང་ཕྱུག་ལགས་གསུངས་པ་ནང་བཞིན་གཞིས་ཆགས་ཁག་ད་ཅིག་སྲ་བརྟན་ཡོང་ཡ་ལ་ཡ་ཕན་ཐོགས་ཆེན་པོ་ཞིག་བསྒྲུབས་ཡོད་རེད། ད་དེ་ནས་བོད་མི་སྤྱི་མཐུན་མཉམ་འབྲེལ་ཟེར་ཡ་དེ་ནི་ཅིག་བཀའ་ཤག་སྐབས་12སྐབས་ལ་ཡ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཀའ་ཤག་སྐབས་ལ་ཡ་ཨ་ནི་ད་ཅིག་གསར་གཏོད་ཀྱི་ལས་གཞི་མང་པོ་ཞིག་གནང་ཡོད་རེད། དེའི་ནང་ནས་ལྷག་པར་དུ་ད་ཅིག་སྲིད་བྱུས་མང་པོ་ཞིག་གཏན་ལ་ཕེབས་ཡོད་རེད། ཨ་ནི་སྐབས་དེ་དུས་ད་ཅིག་ཚོགས་པ་མང་པོ་ཞིག་བཙུགས་ཡོད་རེད། ཅིག་སྨན་པའི་ལྷན་ཚོགས་ཟེར་ཡ་རེད། དེ་ནང་བཞིན་ཚོང་པའི་ལྷན་ཚོགས་ཟེར་ཡ་རེད། སུད་ཚོང་ལྷན་ཚོགས་ཟེར་ཡ་རེད། དེ་ནང་བཞིན་ད་དེ་ནང་བཞིན་ཨ་ནི་ཅིག་མཉམ་འབྲེལ་ཚོགས་ད་བར་སྐབས་ཅིག་ནས་ཨ་ནི་དེ་བར་དུ་ད་ཅིག་ནང་སྲིད་ཀྱི་ཨ་ནི་ཐད་ཀར་འཛིན་སྐྱོང་ཟེར་ནས་ལྟ་སྐྱོང་བར་དུ་གནས་བསྡད་པ་རེད། ཨ་ནི་ཅིག་དུས་ཚོད་རིང་པོ་རིང་ལ་ཡ་ཨ་ནི་ཅིག་མཉམ་འབྲེལ་ཚོགས་ཅིག་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ལྷག་པར་དུ་ད་ཅིག་89གྲངས་ནང་ཡིན་པ་ཡིན་ན་ཅིག་ལུགས་བསམ་མཉམ་འབྲེལ་དེ་ཚོ་ཅིག་མ་རྩ་རྡིབ་བྱས་ཨ་ནི་གྱོང་གུད་ཆེན་པོ་འགྲོ་དུས་སྒང་ལ་ཡ་ཨ་ནི་ཅིག་མཉམ་འབྲེལ་རང་གི་ཨ་ནི་ས་ཆ་ཨེ་ཀར་80དེ་འདྲ་བཙོང་དགོས་གནས་སྟངས་དང་ཨ་ནི་སྐབས་དེ་དུས་ཀྱི་བཀའ་བློན་ཁྲི་པ་དང་དེ་ནང་སྲིད་བཀའ་བློན་ཕེབས་ནས་ཅིག་མར་རྩིས་རྒྱབ་དུས་སྒང་ལ་མཉམ་འབྲེལ་ནང་གི་ནི་ཅིག་ས་རུ་རྡོ་རུ་ཚང་མ་བཙོང་བ་ནས་ནི་བུ་ལོན་སོད་ཐུབ་མི་འདུག་དེ་འདྲའི་བཀའ་མོལ་བྱུང་རྗེས་ནི་ཅིག་གནས་སྟངས་མང་པོ་བྱུང་ཡོད་རེད། ནི་དེ་ནང་བཞིན་གྱི་ནི་ཅིག་མཉམ་འབྲེལ་ཚོ་ད་ཅིག་དེབ་སྐྱེལ་གཞིར་བཟུང་བྱས་ནས་ནི་གནས་ཐུབ་པའི་དེ་སྔོན་ཡིན་པ་ཡིན་ན་མཉམ་འབྲེལ་ཚོའི་ཚོགས་གཙོ་དེ་ནི་ས་གནས་འགོ་འཛིན་གྱི་འདུག་ཟེར་ནས་ནི་རང་བཞིན་གནང་བསྡད་ཡོད་རེད། དེ་ནང་བཞིན་གྱི་ནི་དྲུང་ཆེ་དེ་བོད་གཞུང་འདུག་གཏང་དགོས་རེད། དེ་ནས་ནི་ཅིག་བཀའ་ཤག་སྐབས་12ཀྱི་སྲིད་བྱུས་ཐོག་ནས་ནི་ཅིག་མཉམ་འབྲེལ་ཚོ་ད་རང་སྐྱོང་སྡེ་ཚན་བཟོ་དགོས་འདུག་ཚོགས་གཙོ་དེ་ཁྲིམས་སྒྲིག་གཞི་གཞིར་བཟུང་བྱས་ནས་ནི་མི་མང་རང་གིས་འདེམས་ཐོན་བྱས་པའི་ཚོགས་གཙོ་སླེབས་དགོས་འདུག་ད་དེ་ཚོ་ལ་བརྟེན་ནས་ནི་ཅིག་ད་མཉམ་འབྲེལ་ཚོ་ལྟ་རྟོག་བྱེད་མཁན་ཟེར་བ་རེད། ད་ཅིག་རོགས་སྐྱོར་བྱེད་མཁན་སྡེ་ཚན་གསར་པ་བཙུགས་ནས་བོད་མི་སྤྱི་མཐུན་མཉམ་འབྲེལ་ཟེར་མཁན་སྐབས་དེ་དུས་བཀའ་ཤག་དང་ནང་སྲིད་ཐུན་མོང་ཐོག་ནས་ནི་ཚོགས་པ་བཙུགས་བཞག་པ་ཞིག་རེད་ཞུ། ལགས་སོ། ད་འདི་ནས་བཀྲ་ཤིས་དབང་འདུས་ལགས། ད་ད་ལྟ་བོད་མིའི་སྤྱི་མཐུན་མཉམ་འབྲེལ་ཚོགས་པ་ཟེར་ཡ་འདི་ད་བཙུགས་བྱས་ལོ་10འདུག་བྱས་འཁོར་འགྲོ་གི་འདུག་ད་ཅིག་འདས་པའི་ལོ་10འདིའི་ནང་ལོགས་ལ་ད་བོད་མིའི་སྤྱི་མཐུན་མཉམ་འབྲེལ་ཚོགས་པ་འདི་གིས་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་གི་ཕན་པའི་ཅིག་གི་རམ་འདེགས་ག་རེ་ག་རེ་ཞུ་ཐུབ་ཡོད་རེད། རེད། ད་བོད་མིའི་སྤྱི་མཐུན་མཉམ་འབྲེལ་འདི་རྩ་བའི་སྤྱི་བཏང་མཉམ་འབྲེལ་ཚོ་ཚགས་ཚུད་རུ་བཏང་ཡག་གི་ནི་འགན་གཙོ་བོ་ཡོད་རེད། ད་འདི་ནང་བཞིན་གྱི་ད་བོད་མིའི་སྤྱི་མཐུན་མཉམ་འབྲེལ་དང་འདིའི་ནི་ཚོགས་མི་ཟེར་བ་རེད། ད་གཞིས་ཆགས་ཁག་15འི་ནང་མཉམ་འབྲེལ་15འི་ནང་ལ་ཡ་ཚོགས་མི་སྟོང་ཕྲག་24ཞིག་ཡོད་རེད། འདིའི་གི་ནི་དུས་གཅིག་ནང་མི་བུ་ཕྲུག་དང་ཚང་མ་བརྩིས་པ་ཡིན་ན་ནི་ཅིག་རྒྱ་གར་ནང་ལ་ཡ་བོད་མི་སྟོང་ཕྲག་60རེ་གྲངས་ཅིག་ནི་གི་ད་ཐད་ཀར་འབྲེལ་བ་ཆགས་བསྡད་མཁན་འདྲ་ཆགས་ཀྱི་ཡོད་རེད། ད་ད་ཅི་གོང་ཞུས་པ་ནང་བཞིན་ནི་བོད་མི་སྤྱི་མཐུན་མཉམ་འབྲེལ་འགན་གཙོ་བོ་འདི་མཉམ་འབྲེལ་ཚོ་ཚགས་ཚུད་རུ་བཏང་ཡ་དེ། ད་མཉམ་འབྲེལ་ཚོ་ཡིན་པ་ནི་དཔེར་ན་ངས་དཔེ་ཆུང་ཆུང་ཞུས་པ་ཡིན་ན། ཏི་ཛུ་མཉམ་འབྲེལ་འདྲ་བོ་ཡིན་པ་ན། ཅིག་གི་90 གོ་གྲངས་ནས་བྱས་2000་ནང་བར་དུ་ཅིག་ཧ་ལམ་ལོ་བརྒྱད་དགུ་བཅུ་གྲངས་རིང་ལ་ཡ་དཔེ་ལོ་ལྟར་གྱོང་གུན་འགྲོ་བསྡད་ཡ་དེ་འདྲ་དང་། ཨ་ནི་མཉམ་འབྲེལ་15་ནང་ཡིན་པ་ཡིན་ན་སྐབས་རེ་ཅིག་2001་དང་གཉིས་སྐབས་དེ་བ་ཡིན་པ་ན་མཉམ་འབྲེལ་15་ནང་ནས་མཉམ་འབྲེལ་10་གྱོང་གུན་ལ་ཕྱིན་ནས་ལོ་རེ་རེ་འབུམ་70་གྱོང་གུན་འགྲོ་བ་དེ་འདྲའི་གནས་སྟངས་དེ་འདྲ་བྱུང་འདུག་ད་ལྟ་བོད་མི་སྤྱི་མཐུན་མཉམ་འབྲེལ་བཙུགས་ནས་ཕྱིན་ནས་ང་ཚོས་ཀྱི་ལས་གཞི་ག་རེ་བརྩམས་དགོས་ཟེར་ན། ད་སྔོན་མ་ཡིན་ན་མཉམ་འབྲེལ་ཚོ་ཅིག་སོ་སོ་སོ་ཚོང་བརྒྱབ། ཨ་ནི་ཅིག་འབྲེལ་བ་ཞེ་དྲག་ཡོད་མ་རེད། ད་ང་བོད་མི་སྤྱི་མཐུན་མཉམ་འབྲེལ་བཙུགས་ནས་ནི་ལོ་རེ་ཚོགས་ཆེན་རེ་ཚོགས་བྱས་འདི་ནང་ཉི་མ་གསུམ་རིང་ལ་ཡ་ནི་ཅིག་སྔོན་རྩིས་སྐོར་ལ་ཡ་འགྲེལ་བཤད་རྒྱབ་ཡ་རེད། ཨ་ནི་ལོ་གཅིག་གི་ལས་བསྡོམས་སྐོར་འགྲེལ་བཤད་རྒྱག་ཡ་རེད། འདི་ནང་བཞིན་གྱི་ཅིག་ཨ་ནི་ད་ང་ཚོ་ཚོང་ལས་འདྲ་བོ་འདྲ་མང་པོ་ཞུ་ཆོག་རེད། དཔེར་ན་སོ་ནམ་ཞིང་ལས་ག་ཅིག་ཡིན་པ་ཡིན་ནའི་འདྲ། ཊེག་ཊར་དང་འདི་ནང་བཞིན་གྲུབ་མཐའ་ཡིན་པ་ཡིན་ནའི་འདྲ། འདི་ནང་བཞིན་ལས་གཞི་མང་པོ་འདྲ་བོ་མང་པོ་ཡོད་རེད། ད་འདི་ཚོ་གཅིག་གཅིག་ལ་གཅིག་ཁེ་བཟང་བཟོ་མཁན་དེ་ག་འདྲས་བཟོས་འདུག་གྱོང་གུན་འགྲོ་མཁན་དེ་ག་འདྲས་འགྲོ་འདུག་གཅིག་གཅིག་ལ་མར་འབྲེལ་བ་བྱས་བྱས་ལམ་སྟོན་བྱས་འདི་འདྲས་ང་ཚོ་ཉི་མ་གསུམ་ཙམ་ཚོགས་འདུ་ཚོགས། དེ་འདྲས་ཀྱི་ཡང་ཕན་ཐོགས་ཆེན་པོ་ཡོང་གི་འདུག་དེ་ནང་བཞིན་བོད་མི་སྤྱི་མཐུན་མཉམ་འབྲེལ་ངོས་ནས་ནི་ང་ཚོ་མཉམ་འབྲེལ་ཚོས་ཀྱི་ད་ཅིག་གི་འཛིན་སྐྱོང་གི་མཉམ་དྲུང་རེད། དེ་ནང་བཞིན་གྱི་རྩིས་ཀྱི་རྩིས་པ་རེད། དེ་ནང་བཞིན་འགན་འཛིན་ལྷན་ཚོགས། ད་མི་མང་འདེམས་ཐོན་བྱས་པའི་འགན་འཛིན་ལྷན་ཚོགས་འཕོ་འགྱུར་མང་པོ་འགྲོ་བ་དེ་ཚོ་ལ་ནི་ཟབ་སྦྱོང་དེ་ཚོ་སྤྲད་བྱས་སྐབས་དུས་ལ་ཡ་མཉམ་འབྲེལ་གྱི་ལྟ་གྲུབ་རེད། མཉམ་འབྲེལ་གྱི་ཁྲིམས་སྒྲིག་གཞི་རེད། དེ་ནང་བཞིན་གྱི་ནི་འཛིན་སྐྱོང་ལས་སྟངས་བྱེད་ཕྱོགས་རེད། དེ་ཚོ་ལ་ཟབ་སྦྱོང་དེ་འདྲ་བྱས་ནས་ད་ད་ལྟའི་ཆ་ལ་ཡ་ད་2013་ནས་ནི་མཉམ་འབྲེལ་ཚང་མ་ཁེ་བཟང་ནང་འགྲོ་བསྡད་གནས་སྟངས་དེ་འདྲ་ཆགས་འདུག་ད་འདི་མ་ཡིན་གྱི་བོད་མི་སྤྱི་མཐུན་མཉམ་འབྲེལ་ངོས་ནས་ཡང་ཅིག་ད་ཐོག་མར་ང་ཚོ་དེ་བཀའ་ཤག་སྐབས་12་སྐབས་ལ་ཡ་དཔལ་འབྱོར་སྒེར་བདག་བསྒྱུར་བའི་སྲིད་བྱུས་དང་བསྟུན་ནས་ནི་ད་ལྟ་རྡ་ས་བོད་ཀྱི་མགྲོན་ཁང་རེད། ད་ལྟ་སྒང་ཏོག་བོད་ཀྱི་མགྲོན་ཁང་རེད། དེ་བཞིན་ལྡི་ལི་ནང་སྲིད་ཀྱི་འཛིན་སྐྱོང་གནང་སྡོད་ལྡི་ལི་ཕྱིར་ཚོང་ཁང་དེ་ཚོ་གསུམ་དེ་ནི་ད་ཅིག་བོད་མི་སྤྱི་མཐུན་མཉམ་འབྲེལ་གྱིས་འབུལ་ཞུ་གནང་ཡོད་རེད། འདི་འཛིན་སྐྱོང་བྱས་དེ་ནི་ད་ཅིག་2010་བར་དུ་ལོ་ལྔ་རིང་འདི་འཛིན་སྐྱོང་བྱས་ནས་ནི་འདུག་གནས་བསྡད་པ་རེད། དེ་ནས་བྱས་ནས་2011་ལོ་ནས་ད་ཅིག་སྦེང་ལོར་བོད་ཀྱི་ཁྲོམ་ར་བཙུགས་ཡས་རེད། དེ་ནས་སྦེལ་ཀོབ་ལ་ཡ་མ་གི་ཉོ་ཚོང་གི་ལས་གཞི་རེད། དེ་འདྲའི་གི་ལས་གཞི་གསར་པ་བཙུགས་བྱས་ནས་ད་ད་ལྟའི་ཆ་ལ་ཡ་ང་ཚོ་བོད་མི་སྤྱི་མཐུན་མཉམ་འབྲེལ་ངོས་ནས་ལོ་རེ་ལ་འབུམ་35་ཙམ་ཅིག་ད་མཉམ་འབྲེལ་ཚོ་དང་མི་མང་ལ་ཡ་ཐད་ཀར་འདུག་ཟེར་ནས་ནི་ཕན་ཐོགས་སྒྲུབ་ཀྱི་ཡོད་ཞུ་ཡིན། ད་ཅིག་དངུལ་རྐྱང་རང་ཐོག་ནས། ལགས། ད་འདི་མ་ཡིན་གྱི་ཅིག་ལས་གཞི་མང་པོ་ཡོད་རེད་དེ། ད་དངུལ་རྐྱང་རང་གི་ཐོག་ནས་འདི་ནང་བཞིན་ང་ཚོ་ཅིག་གི་འདི་ག་འདྲས་ཞུ་དགོས་ཟེར་ན། མཉམ་དྲུང་ཚོའི་གི་ཕོགས་ཚང་མ་ང་ཚོ་སྤྱི་མཐུན་མཉམ་འབྲེལ་ངོས་ནས་ཕུལ་བསྡད་ཡོད་རེད། འདི་ནང་བཞིན་གྱི་ད་ཅིག་ཟབ་སྦྱོང་སྤྲད་ཡ་རེད། ཚོགས་འདུ་ཚོགས་ཡ་རེད། ཨ་ནི་ཡང་ཅིག་སྟོན་ཉེས་བྱུང་བའི་སྐབས་ལ་ཡ་གུན་གསབ་དེ་འདྲས་ཅིག་གཏོང་མི་ཙམ་གནང་ཡ་རེད། ད་འདི་ནང་བཞིན་གྱི་ཨ་ནི་ཅིག་གི་སྤུ་གུ་ཤ་སྟག་མི་མང་སྤུ་གུ་སློབ་ཡོན་རེད། ཡང་ང་ཚོའི་ལས་གཞི་གསར་པ་ཅིག་ལ་ད་ལྟ་ཚོང་པ་གྲགས་ཅན། བོད་པའི་ཚོང་པ་གྲགས་ཅན་གྱི་གཟེངས་རྟགས་ལ་ལགས་སོ། ངོ་སྤྲོད་གནང་བྱས། ད་ཅིག་བོད་པའི་སྤྱི་ཚོགས་ནང་ལ་ཡ་དཔལ་འབྱོར་ཡར་རྒྱས་ཡོང་ཡ་དང་ཚོང་པ་ཚོ་ལ་ཡ་ནི་ཅིག་ལྷག་པར་དུ་ཚོང་པ་གཞིས་ཆགས་ཁག་ནང་ལ་ཡ་ཚོང་རྒྱབ་བསྡད་མཁན་གྱི་གཞིས་མི་ལ་ཡ་ལས་ཀ་བསྐྲུན་ཐུབ་པ་གང་ཞིག་ལ་ཡ་ནི་བོད་པའི་གི་འདི་གི་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་མཁན་འདི་འདྲའི་གི་ཚོང་ལས་བྱེད་མཁན་ཚོ་ལ་ཡ་ནི་ཅིག་གི་བསྔགས་བརྗོད་བྱེད་ཡ་རེད། ཨ་ནི་ཆེ་མཐོང་བྱེད་ཡ་ཞིག་འདི་འདྲའི་གི་ལས་གཞི་རེད། འདི་ནང་བཞིན་ད་ཅིག་བོད་མི་སྤྱི་མཐུན་མཉམ་འབྲེལ་བཙུགས་ནས་ཕྱིན་ལབ་པ་རེད། ད་འདས་པའི་ལོ་བཞི་ལྔ་ཅིག་ནས་ནི་ང་ཚོ་སྤྱི་བཏང་མཉམ་འབྲེལ་འདི་ཚོང་གི་སྡེ་ཚན་ཡིན་དུས་ག་ཌི་བི་ཌེན་ཟེར་ད་ཅིག་ཁེ་བཟང་བགོ་འགྲེམས་བྱེད་ཡ་གི་ལས་གཞི་ཞིག་ཡོད་རེད་དེ། ད་སྔོན་མ་ལོ་རྒྱུས་ནང་ལ་ཡ་ད་འདི་འདྲའི་གི་ཅིག་མ་གནང་ཡ་དང་ཚོགས་མི་ཚོ་ཡིན་པ་ཡིན་ན་ཤེར་ཧོལ་ཌར་ལབ་པ་རེད། ཤེར་བདག་མི་མང་དེ་འདྲའི་རག་ཡ་ཡོད་པ་དེ་འདྲའི་ཅིག་གོ་མྱོང་ཞིག་ཡོད་མ་རེད། ད་ཕྱིས་སུ་ང་ཚོ་མཉམ་འབྲེལ་ཚོ་ཡིན་པ་ཡིན་ན་སྤྱི་མཐུན་མཉམ་འབྲེལ་ཚོ་མཉམ་འབྲེལ་ཡིན་པ་ནི་རེད། ཨ་ནི་ཅིག་ཤེར་ཌི་བི་ཌེན་ཟེར་ནས་ད་ཅིག་ཁེ་བཟང་བགོ་འགྲེམས་བྱེད་ཡ་དེ་འདྲའི་གི་ལས་གཞི་ཡོད་རེད། འདི་ནང་བཞིན་ན་གལ་ཆེ་ཤོས་དེ་ཡང་སྤྱི་མཐུན་མཉམ་འབྲེལ་དང་མཉམ་འབྲེལ་ཚོ་ནང་ཁེ་བཟང་ག་རེ་བྱུང་བ་འདིའི་བརྒྱ་ཆ་15་དེ་ང་ཚོ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ལ་འདུག་སེ་ཕུལ་བྱས་ནས་ད་འདི་འདྲའི་ཅིག་མདོར་བསྡུས་ཞུ་བ་འདི་འདྲའི་ཅིག་སྤྱི་མཐུན་མཉམ་འབྲེལ་དུ་གནང་བསྡད་ཡོད་ཞུ་བ་ཡིན། ལགས་སོ། ད་ད་ལྟ་གོང་དུ་ད་ལྟ་བཀྲ་ཤིས་དབང་འདུས་ལགས་འདི་གསུངས་སོང་། ད་ད་ལྟ་བོད་མིའི་གི་སྤྱི་མཐུན་མཉམ་འབྲེལ་ཟེར་ཡ་འདི་ད་གཞིས་ཆགས་ཁག་ནང་ཡོད་པའི་གི་མཉམ་འབྲེལ་ཚོགས་པ་འདི་ཚོ་གི་ད་སྤྱི་ལ་དབང་བའི་གི་ད་སྒྲིག་འཛུགས་དབུས་ཀྱི་སྒྲིག་འཛུགས་ཅིག་འདུག་ཅིག་རེད་ཅིག་འདུག་ཅིག་གསུངས་གནང་སོང་། ད་ད་ལྟ་བོད་མིའི་སྤྱི་མཐུན་མཉམ་འབྲེལ་འདི་བཙུགས་བྱས་ད་ལོ་10་འདུག་ཕྱིན་ཡོད་རེད། ད་འདས་པའི་ལོ་10་འདི་ནང་ལ་ཅིག་བལྟས་པ་རེད་ཅེ་ན། ད་བཀྲ་ཤིས་དབང་འདུས་ལགས་ཁྱེད་རང་གིས་ཅིག་ད་ད་ལྟའི་གི་བོད་པའི་གཞིས་ཆགས་ཁག་ནང་ཡོད་པའི་གི་མཉམ་འབྲེལ་ཚོགས་པ་ཁག་15་འདི་ཚོ་ཅིག་ད་འདི་ཚོ་གི་ད་འཛིན་སྐྱོང་རེད། འདི་ཚོ་གི་ཕྱག་ལས་འདི་ཚོ་ཅིག་ཚགས་ཚུད་རུ་ཅིག་ཕྱིན་པ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། ཡང་ན་ཅིག་ཚགས་ཚུད་པོ་མེད་པ་བྱས་ཅིག་ཡང་རང་འཇགས་གནས་བསྡད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། གལ་སྲིད་ཚགས་ཚུད་དུ་ཕྱིན་པ་ཡོད་པ་འདྲ་ཅིག་ན་ཅིག་གནས་སྟངས་ག་རེ་གི་ཐོག་ལ་ཡང་ཚགས་ཚུད་དུ་ཕྱིན་ཡོད་རེད། ཡང་ཅིག་ཚགས་ཚུད་དུ་ཕྱིན་གྱི་མེད་པ་ཅིག་ལ་གཟིགས་ཀྱི་ཡོད་ན་རྒྱུ་མཚན་ག་རེ་གི་ཐོག་ནས་ཅིག་ཚགས་ཚུད་མ་ཡོང་བའི་གི་རྒྱུ་མཚན་ཞིག་གཟིགས་ཀྱི་ཡོད་ན། ལགས་རེད། ད་ཚགས་ཚུད་རུ་བརྒྱ་ཆ་ཐམ་པ་ཕྱིན་ཡོད་རེད་བསམ་གྱི་ཡོད། སྤྱིར་བཏང་ང་ཚོས་ད་ལྟ་དྲ་རྒྱ་ ང་ཚོ་མཉམ་འབྲེལ་.com་ལ་དྲ་རྒྱ་ཡོད། འདི་ནང་ལ་བོད་ཡིག་ཨིན་ཇི་གཉིས་ཀ་ནང་ལ་ང་ཚོའི་གི་གནས་ཚུལ་དུས་ཐོག་ལ་ཡ་འདུག་ཟེར་ནས་ནི་དྲ་རྒྱ་ནང་ལ་ཡ་འདུག་བཅུག་བསྡད་ཀྱི་ཡོད། འདི་ནང་བཞིན་ང་ཚོའི་དེབ་འདི་འདྲའི་མཉམ་འབྲེལ་གསར་འཕྲིན་ལ་ད་ཅིག་མཉམ་འབྲེལ་ནིའུ་སི་ལེ་ཊར་དེ་འདྲའི་ནང་ལ་ང་ཚོ་གི་གནས་ཚུལ་མི་མང་ལ་ཡ་གོ་རྟོགས་ལབ་དགོས་ར་ད་ཅིག་ཕྱི་གསལ་ནང་གསལ་ཡོང་ཡ་ཆེད་དུ་ང་ཚོ་གནས་ཚུལ་འདུག་ཟེར་ན་འབུལ་བསྡད་ཀྱི་ཡོད། ད་གིན་གོང་ཞུས་པ་ནང་བཞིན་ད་སྤྱིར་བཏང་རྒྱ་གར་ནང་ལ་ཡ་མཉམ་འབྲེལ་འདི་མཉམ་འབྲེལ་ཚོགས་པ་6000་ཟེར་གྱི་ཡོད་རེད། འདི་ནང་བཞིན་ཤུགས་ཆེ་འདི་རྒྱ་གར་གཞུང་གི་དངུལ་ཞུས་ནས་འདི་མར་མི་མང་བགོ་འགྲེམས་བྱེད་ཡ་ཙམ་མ་གཏོགས་ཚོང་ལས་བྱེད་མཁན་ཉུང་ཤས་ཤིག་རེད། འདི་བྱེད་དུས་གང་སྤྱིར་བཏང་འདི་ག་ཟིག་གི་ཅིག་ཚོང་ལས་བྱེད་ནས་ཁེ་བཟང་བཟོ་མཁན་དཔེ་ཉུང་ཉུང་རེད། ཨ་ནི་འདི་བྱེད་མཁན་ནང་ནས་ནི་ཁེ་བཟང་བཟོ་ཐུབ་མཁན་དཔེ་གང་ཉུང་ཉུང་རེད། མང་ཆེ་གྱོང་གུན་ལ་འགྲོ་བསྡད་ཡོད། ད་ང་ཚོ་བོད་མི་སྤྱི་མཐུན་མཉམ་འབྲེལ་དང་འདིའི་ཁྱབ་ཁོངས་མཉམ་འབྲེལ་15་ཡིན་པ་ཡིན་ན་ད་ཅི་གོང་ཞུས་པ་ནང་བཞིན་ད་2013་ནས་ནི་ད་ལོ་ལྟར་རེ་བཞིན་ང་ཚོ་མཉམ་འབྲེལ་ཚང་མ་ཁེ་བཟང་འགྲོ་གི་ཡོད། དེ་ཡིན་པ་ནི་མི་མང་ནང་ལས་ཅིག་སྤྱི་ཚོགས་ཞབས་ཕྱི་ཡིན་པ་ནི་ཞབས་ཕྱི་ཞུ་ཡས་ཡིན་པ་ནི་རྒྱ་ཆེར་ཞུ་གི་ཡོད་ཞུ་ཡ་ཡིན། ད་སྔོན་མ་ཡིན་པ་ནི་ང་ཚོས་ཀྱི་ཅིག་གཙོ་ཆེ་ཤོས་འདི་ད་ཞིང་པ་ཚོ་ལ་ཡ་ནི་ཅིག་སོན་དང་ལུད་དང་ནི་ཊྲག་ཊར་འདི་ཚོ་མཐུན་འགྱུར་གནང་ཡ་འདི་རེད། ད་འདི་ནས་ནི་ཅིག་མི་མང་ལ་ལས་ཀ་བསྐྲུན་ཡ་ཆེད་དུ་ནི་ཅིག་གྲུབ་མཐའ་བཙུགས་ཡ་དང་དུ་བ་ཐུག་སོ་དང་དེ་འདྲས་ཀྱི་ནི་ལས་གཞི་ཁག་ཅིག་ཡོད་རེད། ད་ཕྱིས་སུ་ང་ཚོ་སོ་ཊར་བཙོང་མཁན་མང་པོ་ཡོད་དུས་གང་སོ་ཊར་བུ་ལོན་བཏང་ཡ་རེད། དེའི་ནང་ལྷག་དོན་མི་མང་གི་ནི་དངུལ་དེ་ད་ང་ཚོའི་བདག་ཉར་བྱེད་དགོས་གལ་ཆེན་པོ་ཅིག་བརྩིས་བྱས་ནས་རང་ཡིན་ཟེར་ན་ད་བར་སྐབས་ཅིག་རྣམ་པ་ཚོས་བསམ་མཁྱེན་མཁན་རེད། སྦེལ་ཀོབ་དང་མར་ལྷོ་ཕྱོགས་འདུག་བ་ལ་ནི་སྒེར་གྱི་བོད་པའི་སྒེར་གྱི་ཚོང་ཚོང་ཧ་ལོག་བྱས་ནས་བོད་པའི་དངུལ་སྒོར་མོ་ས་ཡ་ཅི་འདི་ས་ཡ་ད་ཅིག་བརྒྱ་སྐོར་ལ་ས་ཡ་བརྒྱ་སྟོང་དེ་འདྲས་ཀྱི་ནི་བཀའ་མོལ་མང་པོ་ཡོད་རེད། ད་ཅིག་དངུལ་བརླག་འགྲོ་དེ་འདྲས། བོད་མི་སྤྱི་མཐུན་མཉམ་འབྲེལ་དང་མཉམ་འབྲེལ་ཁྱབ་ཁོངས་ནང་ལ་མི་མང་དངུལ་བཅོལ་འདི་ད་ལྟ་བར་དུ་ནི་ཅིག་དུས་ཚོད་ལ་ཡ་ཕུལ་ཡ་དང་དངུལ་སྐྱེད་ཡིན་ནའི་ད་མ་རྩ་ཡིན་ནའི་ཚང་མ་དུས་ཚོད་ལ་ཕུལ་བྱས་ནས་ཨ་ནི་དེ་ཅིག་ནི་མི་མང་གི་ཁྲག་རྣག་བསགས་པའི་དངུལ་དེ་ང་ཚོས་བདག་བཟུང་བྱེད་ཡ་རེད། དེ་ནང་བཞིན་ད་འདི་ཆེད་དུ་ང་ཚོས་ཀྱི་ད་ལྟའི་ཆ་ལ་ཡ་བོད་མི་སྤྱི་མཐུན་མཉམ་འབྲེལ་དང་མཉམ་འབྲེལ་ཁྱབ་ཁོངས་ནང་མཉམ་འབྲེལ་ནང་ལ་ཡ་ཅིག་མི་མང་གི་དངུལ་བཅོལ་སྒོར་མོ་ས་ཡ་700་ཙམ་ཞིག་ཡོད་རེད། དེ་ནང་བཞིན་གྱི་ནི་མི་མང་ལ་མར་བུ་ལོན་བཏང་ཡ་ཡིན་པ་ཡིན་ན་དེ་ཅིག་ས་ཡ་120་ཙམ་ཞིག་མི་མང་ལ་བུ་ལོན་བཏང་གི་ཡོད་རེད། དེ་འདྲས་ཀྱི་ལས་གཞི་ཤུགས་ཆེན་པོ་ཅིག་བརྩམས་ཐུབ་ཀྱི་ཡོད་རེད། ད་དེ་འདྲ་སོང་ཙང་ད་ཁེ་བཟང་བཟོ་ཡ་ཙམ་མ་ཡིན་པ་མི་མང་ལ་སྤྱི་ཚོགས་ནང་ལ་ཡ་ཕན་ཐོགས་སྒྲུབ་ཐུབ་ཡ་གི་དེ་ནང་བཞིན་ད་ཅིག་འདས་པའི་ལོ་ཤས་ནང་ལ་ཡ་ནི་ང་ཚོ་བོད་མི་སྤྱི་མཐུན་མཉམ་འབྲེལ་དང་མཉམ་འབྲེལ་ཁག་ནང་ལ་ཡ་འཛུགས་སྐྲུན་གྱི་ལས་གཞི་ཐོག་ལ་ཡ་སྒོར་མོ་ཧ་ལམ་ད་ཅིག་ས་ཡ་120་ཙམ་ཅིག་ནི་འཛུགས་སྐྲུན་གྱི་ལས་གཞི་བྱས་ཡོད། དཔེར་ན་ལུགས་བསམ་གྱི་ཚོགས་ཁང་རྒྱག་ཡ་རེད། ལུགས་བསམ་གྱི་ནི་སྦེལ་ཀོབ་ལུགས་བསམ་མཉམ་འབྲེལ་ནང་ལ་ནི་ཅིག་ཁྲོམ་ར་རྒྱབ་ཡ་རེད། དེ་ནང་བཞིན་བདེ་སྐྱིད་སླར་གསོའི་གི་ནི་ཅིག་ཁྲོམ་ར་རེད། ནི་ཚོང་ཁང་རེད། དེ་ནང་བཞིན་མོན་གྷོ་ཚོང་ཁང་རེད། སྤྱི་མཐུན་མཉམ་འབྲེལ་གྱི་ནི་ད་ལྟ་ཅིག་ལས་ཁུངས་ལས་ཤག་རེད། རྡོ་ཁང་རེད། དེ་འདྲའི་ཐོག་ལ་ཡ་འཛུགས་སྐྲུན་ཤུགས་ཆེན་པོ་ཞེ་པོ་བྱེད་ཐུབ་ཀྱི་ཡོད་རེད། ད་སྔོན་མ་ཡིན་པ་ཡིན་ན་ད་འཛུགས་སྐྲུན་འདི་ཚོ་ད་ཕྱི་རྒྱལ་རོགས་ཚོགས་མེད་ན་ཧ་ལམ་ད་ཅིག་བསམ་བློ་བཏང་ས་ཡོད་མ་རེད། ཐ་ན་ཀམ་པུ་ཊར་ཉོ་དགོས་བྱུང་ན་ཡིན་ན་ལམ་སང་རོགས་ཚོགས་ཅིག་འཚོལ་ཡ་གི་ལམ་སང་བསམ་བློ་མ་གཏོགས་ཅིག་ད་ང་ཚོས་རང་གི་ཁེ་བཟང་བཟོས་ཅིག་དངུལ་དེ་གི་ནི་ཅིག་ཉོ་དགོས་བསམ་ཡ་དེ་འདི་གོམས་གཤིས་འདི་ད་ཅིག་བསམ་བློ་འདི་ཞེ་དྲག་སླེབས་ཐུབ་ཀྱི་ཡོད་མ་རེད། ད་ཕྱིས་སུ་ང་ཚོས་ཀྱི་ད་ཅིག་འཛུགས་སྐྲུན་རྒྱ་ཆེན་པོ་འདི་ཚོ་གི་ཅིག་མཉམ་འབྲེལ་རང་གི་དེ་ཅིག་ཕྱི་རྒྱལ་རོགས་ཚོགས་སྒོར་མོ་གཅིག་ཀ་མེད་པའི་ཐོག་འདི་འདྲས་ཀྱི་འཛུགས་སྐྲུན་རྒྱ་ཆེན་པོ་བྱས་པ་གང་ཞིག་ལ་ཡ་ད་ཅིག་ཚོང་ཁང་འདི་ཚོ་ཡིན་པ་ཡིན་ན་དཔེར་ན་ལུགས་བསམ་མཉམ་འབྲེལ་གྱི་ཚོང་ཁང་80་གྱ་གྲངས་ཅིག་མི་མང་གི་དེ་འཚོ་བ་སྐྱེལ་ཐུབ། ད་མི་ཚང་80་གྱ་གྲངས་ཅིག་འཚོ་བ་སྐྱེལ་ཐུབ། དེ་ནང་བཞིན་མོན་གྷོ་ལ་ཡོད་རེད། བདེ་སྐྱིད་སླར་གསོ་ཡོད་རེད། ད་ང་ཚོ་ད་ལྟ་སྦེང་ལོར་བོད་ཀྱི་ཁྲོམ་ར་རེད། འདི་ཚོའི་བརྒྱུད་ནས་ནི་འདི་ཚོང་ཁང་འདི་ཚོའི་ནང་ལ་ཡ་ད་ཅིག་ཚོང་ཁང་ཧ་ལམ་150་ཙམ་ནང་ལ་ཡ་ནི་བོད་པ་ཚོས་ཀྱི་འཚོ་བ་སྐྱེལ་འདི་ན་ཚོང་ཁང་ད་ཅིག་ཅ་ལག་བཙོང་ཡ་རེད། ནི་ཅིག་འདྲ་བཟོ་མཛེས་བཟོ་གི་ལས་གཞི་རེད། ཟ་ཁང་བཙུགས་ཡ་རེད། འདི་འདྲ་བཙུགས་བྱས་འཚོ་བ་སྐྱེལ་ཟེར་འདི་འདྲས་ད་ཅིག་ཕན་ཐོགས་མང་པོ་ཞིག་སྒྲུབ་ཐུབ་འདུག་བསམ་གྱི་འདུག། ལགས་སོ། ད་འདི་ནས་བཀྲ་ཤིས་དབང་འདུས་ལགས། ད་བོད་མིའི་གི་སྤྱི་མཐུན་མཉམ་འབྲེལ་ཚོགས་པ་ཟེར་ཡ་འདི་ད་རྒྱ་གར་གཞུང་ལ་ཡ་ད་དེབ་སྐྱེལ་བྱས་པའི་གི་སྒྲིག་འཛུགས་ཅིག་འདུག་ཅིག་ཆགས་བསྡད་ཡོད་རེད། ད་འདི་ནང་ལོགས་ལ་ཡ་ད་ལྟ་ཅིག་མཉམ་འབྲེལ་ཁག་15་ནང་ལོགས་ནས་ད་ཅིག་ད་ལྟ་གི་ད་མཉམ་འབྲེལ་གི་ད་ཚོང་འདི་ནང་ལོགས་ལ་ཡ་ད་མ་རྩ་བཙུགས་མཁན་ཟེར་དགོས་རེད། ད་ཤེར་བདག་ཟེར་དགོས་རེད། ད་ད་ལྟ་གོང་དུ་གསུངས་སོང་224་ཙམ་ཞིག་འདུག་བྱས་ཡོད་རེད་གསུངས་སོང་། ད་ཁོང་ཚོ་ལ་ཅིག་ད་ཤེར་བདག་ཡིན་པའི་གི་རྒྱུ་མཚན་བྱས་བྱས་ད་ཁོ་རང་ཚོ་ད་ཅིག་མ་རྩ་བཙུགས་པ་འདི་ལ་ཡ་ད་ཅིག་མཉམ་འབྲེལ་ངོས་ནས་ད་ཅིག་ཁེ་ཕན་ག་རེ་བསྐྲུན་ཐུབ་ཀྱི་རེད། ད་ཅིག་རོགས་རམ་ག་རེ་གནང་ཐུབ་ཀྱི་རེད། ལགས་འོང་། ད་ད་ལྟ་ང་ཚོ་མཉམ་འབྲེལ་ཚོ་རྒྱ་གར་གཞུང་ཁྲིམས་མཐུན་དེབ་སྐྱེལ་སོང་ཙང་རྒྱ་གར་གཞུང་གི་སྤྱི་བཏང་སྲིད་ཇུས་ཐོག་ནས་ཞིང་པ་དང་ཨ་ནི་གཞིས་ཆགས་ནང་ལ་ཡ་ལབ་པ་ད་གྲོང་གསེབ་ཁག་ལ་ཡ་མི་གནས་ཡག་ཆེད་དུ་ཚོང་ལས་ཡིན་པ་ཡིན་ནའི་རེད། ཞིང་པ་ཡིན་ནའི་རེད། དེ་འདྲས་ལ་ཡ་མཐུན་འགྱུར་མང་པོ་ཞེ་པོ་གནང་གི་ཡོད་རེད། དེའི་ཐོག་ནས་དཔེར་ན་ང་ཚོ་ལྷོ་ཕྱོགས་ལ་ཡ་ཀར་ནཱ་ཊ་ཀ་ནང་ལ་ནི་ད་བོད་པའི་མི་འབོར་ཆེ་ཤོས་རེད། ཨ་ནི་ཞིང་ཁ་འདེབས་ལས་བྱེད་མཁན་རྒྱ་ཆེ་ཤོས་རེད། དེ་ཚོའི་ནང་ལ་ཡ་ད་ཅིག་2006་ལོ་ལ་ཡ་ནི་ཀར་ནཱ་ཊ་ཀ་ནང་ལ་ཡ་ནི་སྟོན་ཉེས། Drought Declaration། སྟོན་ཉེས་བརྩིས་རེད། འདི་ནང་བཞིན་2012་ལ་སྟོན་ཉེས་བརྩིས་རེད། འདི་འདྲའི་སྐབས་ལ་ཡ་ཨ་ནི་ཞིང་པ་ཚོ་ལ་ཡ་ཨ་ནི་ཞིང་བུའི་ཆག་ཡང་ལབ་ཀྱི་རེད། ད་ཅིག་Crop Loan Waive ལབ། ཨ་ནི་ནམ་རྒྱུན་ང་ཚོས་ཞིང་པ་ཚོར་བུ་ལོན་གཡར་བསྡད་ཡ་འདི་ཨ་ནི་འདི་སློག་མི་དགོས། འདི་འདྲའི་གི་ཨ་ནི་ཅིག་ཞིང་པ་ཚོར་མཐུན་རྐྱེན་མང་པོ་སྤྲད་ཀྱི་ཡོད་རེད། དཔེར་ན་ཨེ་ཀར་1་ལ་ཡ་སྒོར་མོ་7000 8000་ནས་བརྩིས་ནས་ཨ་ནི་ཅིག་སྟོང་ཕྲག་25་བར་དུ་ཞིང་བུའི་ཆག་ཡང་འདི་གནང་གི་ཡོད་རེད། དེ་ཚོ་ང་ཚོས་ཐབས་ཤེས་བྱས་ནས་ང་ཚོས་ཐོབ་ཐུབ་པ་བྱུང་ཡོད་རེད། འདས་པའི་གི་ལོ་10འི་ནང་ལ་ཡ་ཧ་ལམ་སྒོར་མོ་འབུམ་700་ཙམ་ཅིག་འདུག་ཟེར་ནས་ནི་ཀར་ནཱ་ཊ་ཀ་མངའ་སྡེ་གཞུང་ཟེར་ནའི་འདྲ། ད་རྒྱ་གར་གཞུང་ཟེར་ནའི་འདྲ། འདི་ནས་ང་ཚོའི་མཉམ་འབྲེལ་ཤ་སྟག་མི་མང་ཚོ་ཞིང་པ་ཚོ་ཆེད་དུ་འདུག་ཟེར་ནས་སྟོན་ཉེས་གུན་གསབ་དང་ནི་སྐྱེད་ཀ་ཆག་ཡང་། འདི་ནང་བཞིན་གྱི་ད་ལྟ་ཉེན་སྲུང་དེ་ཚོའི་ཐོག་ནས་འབུམ་700་ཙམ་ཞིག་ནི་རྒྱ་གར་གཞུང་ཞུ་ཐུབ་པ་དང་མི་མང་ཚོ་བགོ་འགྲེམས་འབུལ་ཐུབ་པ་བྱུང་ཡོད་རེད། འདི་ནང་བཞིན་ད་ལྟ་ཨ་རུ་ན་ཅལ་ཡིན་པ་ཡིན་ན་མིའོ་མཉམ་འབྲེལ་ལ་ཡང་རྒྱ་གར་གཞུང་གིས་ཅིག་མིའོ་མཉམ་འབྲེལ་གྱི་གྲུབ་རྟགས་དེ་ཡང་རྒྱ་ཆེན་པོ་ཞིག་ཡོད་རེད། དེ་འདྲ་སོང་ཙང་འདི་ཚོ་གི་ཡང་ཅིག་ལས་གཞི་རྒྱ་ཆེ་རུ་བཏང་ཡ་ཆེད་དུ་ཨ་ནི་ཅིག་གྲུབ་རྟགས་ཐག་གྲི་ཉོ་ཡ་རེད། ཨ་ནི་ལས་ཀ་བྱེད་ས་གི་ཁང་པ་བཟོ་བཅོས་རྒྱག་ཡ་རེད། འདི་ནང་བཞིན་འདི་ད་འདི་ཡང་བཙོང་ས་ཚོང་ཁང་དེ་ཚོ་ཡར་རྒྱས་ཆེད་དུ་ཡང་ཅིག་འབུམ་མང་པོ་འདུག་བྱུང་། འདི་འདྲའི་གི་ནི་ཚོགས་པ་དེབ་སྐྱེལ་ཡིན་པའི་ཆ་ནས་རྒྱ་གར་གཞུང་གི་ཐོག་ནས་མཐུན་རྐྱེན་ག་ལ་གང་འཚམ་ཞུ་ཐུབ་ཀྱི་འདུག་དེ་ནང་བཞིན་ཨོ་རི་ས་དང་ད་ཡིན་པ་ཡིན་ན་ནི་རྒྱ་གར་གཞུང་ཞིང་བུན་སྐྱེད་མེད་ཐོག་ལ་ཡ། རྒྱ་གར་གཞུང་གི་མངའ་སྡེ་སོ་སོ་ནང་ལ་ཡ་ད་ཅིག་ཏོག་ཙམ་མ་འདྲ་ཡོད་རེད། དེ་གང་ལྟར་ཞིང་པ་ཚོ་ལ་ཡང་ཅིག་སྐྱེད་ཆུང་བུན་ཡངས་ཀྱི་ལས་གཞི་མང་པོ་ཞིག་ཡོད་རེད། དེ་ཚོ་ཐོག་ལ་ཡ་ཀར་ནཱ་ཊ་ཀ་ཡིན་པ་ཡིན་ན་སྐབས་རེ་ཧ་ལམ་སྐྱེད་ཀ་མེད་པའི་ཐོག་ནས་ནི་རྒྱ་གར་གཞུང་བུ་ལོན་ཅིག་ཞིང་ཁ་ཨེ་ཀར་རྒྱ་ཆེ་ཆུང་ལ་བབས་པའི་ནང་གི་དེ་འདྲའི་གི་ང་ཚོས་མང་པོ་ཞུ་ཐུབ་ཡོད་རེད། དེ་འདྲའི་ཞུ་ཐུབ་པ་དེ་འདྲ་བྱུང་གི་འདུག་ཞུ་ཡིན། ལགས་སོ། ད་ལྟ་བཀྲ་ཤིས་དབང་འདུས་ལགས། ད་ལྟ་ད་གོང་དུ་གསུང་སྟངས་བྱས་པ་བྱས་ན། ད་ལྟ་གི་ད་མཉམ་འབྲེལ་གྱི་བཤེར་བདག་ཟེར་ཡ་དེ་བཤེར་བདག་བྱེད་མཁན་གྱི་ངོ་བོ་དེ་མང་ཆེ་ཚང་མ་དེ་ད་ཞིང་པ་ཡིན་པ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ངེད་ཀྱི་དེ་འདྲ་འདྲ་བོ་ཞིག་སླེབས་སོང་། ད་བཤེར་བདག་དེ་བོད་པ་བཤེར་བདག་ཡིན་མཁན་དེ་ཚོ་ཚང་མ་ཞིང་པ་རྐྱང་རྐྱང་རེད། ཡང་འདི་ནང་འཛུལ་ཡས་ཅིག་ཆ་རྐྱེན་དེ་འདྲ་དམིགས་བསལ་དེ་འདྲ་ག་རེ་ཡོད་རེད། ད་ལྟ་འདི་མཉམ་འབྲེལ་རག་ལུས་རེད། སྤྱིར་བཏང་རྒྱ་གར་ནང་ལ་ཡ་མཉམ་འབྲེལ་འདི་ག་རེ་ཟེར་ན་མངའ་སྡེ་སོ་སོ་སོ་མཉམ་འབྲེལ་ཁྲིམས་རེ་རེ་ཡོད་རེད། ད་ང་ཚོ་ལྷོ་ཕྱོགས་འདི་ཚོ་ཡིན་པ་ན་ཕལ་ཆེར་ནི་Agriculture Credit Cooperative ལབ་ནས་ནི་ཞིང་ལས་དང་འབྲེལ་བ་ཡོད་མཁན་མཉམ་འབྲེལ་ཆགས་བསྡད་ཡོད་རེད། ཡང་ཁག་ཅིག་Multi-purpose Cooperative Society ལབ། ད་འདི་ཡིན་པ་ནི་ཡང་ཅིག་ཞིང་ལས་དང་ཚོང་ལས་ལབ་དགོས་རེད། ད་ཅིག་སར་བིས་དང་ལས་ཀ་བསྐྲུན་ཡས་ག་རེ་མཉམ་དུ་བྱེད་ཡས་དེ་འདྲ་ཡོད་རེད། ཡང་དཔེར་ན་ད་ལྟ་རྡ་རམ་ས་ལ་མཉམ་འབྲེལ་འགྲོ་བ་ཡིན་ན་ཡང་ལས་ཀ་རང་རེད། འདི་ཞིང་པ་ཡོང་མཁན་ཡོད་མ་རེད་པ། ད་འདི་འདྲའི་གི་ཡང་ཁོ་རང་མཉམ་འབྲེལ་ཁག་མ་འདྲ་མང་པོ་ཞིག་ཡོད་རེད། ཨ་ནི་འདི་ལ་དཔག་པའི་གི་ཨ་ནི་ཁོ་མངའ་སྡེ་གཞུང་ཡིན་ནའི་ད་དབུས་གཞུང་ཡིན་ནའི་ད་ཐོབ་ཐང་མང་པོ་ཞིག་ཞུ་ཡས་འདུག་ཞུ་ཡས་ཡིན། ད་ཞིང་པ་ཡིན་པ་ཡིན་ན་ཁོ་ཞིང་པ་ལ་དཔག་པའི་གི་ཐོབ་ཐང་ག་རེ་ཡོད་འདི་ཞུ་ཡས་རེད། ཡང་ཅིག་གི་ལས་ཀ་བྱེད་ཡས་དེ་འདྲ་དང་ཨ་ནི་ཅིག་གི་བཟོ་ལས་ཁག་ཡིན་པ་ཡིན་ན་ཨ་ནི་ཡང་ཁོ་བཟོ་ལས་ཁག་དཔག་པའི་ཞུ་ཡས་འདུག། ལགས་སོ། ད་འདི་ནས་ད་གོང་དུ་ད་ལྟ་བཀྲ་ཤིས་དབང་འདུས་ལགས་འདི་ཅིག་གསུངས་སོང་། ད་མཉམ་འབྲེལ་ངོས་ནས་ད་སྤྱིར་བཏང་ནས་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་སོ་སོ་གིས་ད་ཅིག་གི་འགན་ལེན་བྱས་མ་རྩ་བཙུགས་བྱས་སོ་སོ་གིས་ད་ཚོང་རྒྱག་མཁན་དེ་འདྲས་གཟེངས་སུ་ཐོན་མཁན་དེ་འདྲས་ལ་ཡ་ཨ་ནི་ཅིག་སྤྱི་མཐུན་མཉམ་འབྲེལ་ངོས་ནས་ད་ངོས་འཛིན་དང་ཆེ་མཐོང་གི་ཐོག་ནས་འདུག་སེ་ད་ཅིག་གཟེངས་བསྟོད་ཟེར་དགོས་ར་དེ་འདྲས་ཕུལ་ཡས་ཀྱི་དེ་འདྲས་ཅིག་ཡོད་རེད་གསུངས་སོང་། ད་འདི་ཅིག་ཕུལ་གནང་ཡས་འདི་ངོས་འཛིན་གནང་སྟངས་འདི་ག་འདྲས་གནང་གི་ཡོད་རེད། འདི་ཕུལ་དགོས་ཡས་ཀྱི་ད་ཅིག་དམིགས་ཡུལ་འདྲ་བོ་འདི་ད་སྤྱི་མཐུན་མཉམ་འབྲེལ་ངོས་ནས་ག་རེ་གཟིགས་ཀྱི་ཡོད་རེད། ལགས་འོང་། འདི་ང་ཚོ་ལས་གཞི་འདི་2012་ལོར་འགོ་བཙུགས་ཡིན། ད་ང་ཚོ་ད་ལྟ་འདས་པའི་ལ་ཡ་ཚོང་པ་གསུམ་ལ་ཡ་འདུག་སེ་ཕུལ་ཚར་རེད། ད་འདིའི་ནང་ལ་ཡ་ང་ཚོ་ཆ་རྐྱེན་ཁ་ཤས་བསྐྲུན་ཡོད་རེད། ད་ང་ཚོ་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ད་ང་ཚོ་སྤྱིར་བཏང་འཛམ་བུ་གླིང་ནང་ལ་ཡ་དེ་འདྲས་ད་ཅིག་གི་གཟེངས་སུ་ཐོན་པ་ཚོ་ལ་ཡ་ད་བསྟོད་བསྔགས་བྱེད་ཡ་རེད། ཨ་ནི་ཅིག་གི་འདི་ཚོ་ལ་ཡ་ཆེ་བསྟོད་ཞུ་ཡ་དེ་ལུགས་སྲོལ་མང་པོ་ཞིག་ཡོད་རེད་བ། ང་ཚོ་དཔེར་ན་སློབ་གྲྭ་ནང་ཡིན་པ་ཡིན་ན་ཕྲུ་གུ་སློབ་སྦྱོང་ཡག་ག་དེ་ཚོ་ལ་སྙན་པ་སྤྲད། ད་འདི་ང་ཚོ་ཡིན་ན་བོད་པའི་སྤྱི་ཚོགས་ནང་ད་ལྟ་བར་དུ་ཅིག་ཚོང་པ་ཚོ་ལ་ཡ་དམིགས་བསལ་དེ་འདྲའི་གི་ཅིག་གི་ལས་གཞི་བརྩམས་མཁན་བྱུང་ཡོད་མ་རེད་ཟེར་ནས་ད་ཅིག་དོ་སྣང་ཞིག་བྱུང་ཡོད་མ་རེད། དེ་འདྲའི་ལས་གཞི་དམིགས་བསལ་ཡོད་མ་རེད། ལགས། ད་འདི་མ་ཡིན་གྱི་ད་ཅིག་གི་ལས་གཞི་ཁག་མང་པོ་ནང་དེ་འདྲ་ཡོད་རེད། ད་ཅིག་གི་ད་ང་ཚོ་འདི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ད་བོད་པའི་སྤྱི་ཚོགས་ནང་ལ་ཡ་དཔལ་འབྱོར་ཡར་རྒྱས་གཏང་དགོས་གལ་ཆེན་པོ་རེད་འདུག། དེའི་ནང་ནས་ནི་གཞིས་ཆགས་ནང་ལ་ཡ་ནི་ཅིག་བཟོ་གྲྭ་ཆུང་ཆུང་དེ་འདྲ་བཙུགས་བྱས་ནས་ནི་ ད་ཅིག་གཞིས་མི་གནས་ཡས་ཀྱི་ལས་གཞི་བརྩམས་དགོས་འདུག་ཚང་མ་ཅིག་ཕྱིར་ཐོན་འགྲོ་བ་ནི་གཞིས་ཆགས་འདི་སྟོང་འགྲོ་བའི་ཉེན་ཁ་འདུག་དེ་འདྲ་སོང་ཙང་ང་ཚོའི་ཆ་དེ་དེ་འདྲ་ཚོང་པ་གཟེངས་སུ་ཐོན་པའི་གི་གཟེངས་རྟགས་འབུལ་བའི་ཆ་རྐྱེན་དང་པོ་དེ་ག་རེ་ཟེར་ན་གཞིས་ཆགས་ནང་ལ་ཡ་ཚོང་ལས་བྱེད་མཁན་གཅིག་བྱས། གཉིས་པ་དེ་ག་རེ་ཟེར་ན་ད་དེ་ནས་ཨ་ནི་གཞིས་ཆགས་མི་ཟེར་ནས་འདྲ་ད་ལས་ཀ་མང་པོ་སྤྲད་ཐུབ་མཁན་དེ་འདྲས། ཁ་ཤས་ཡང་ཚོང་རྒྱ་ཆེན་པོ་ཡོད་རེད་དེ། ཅིག་མི་ཞེ་དྲག་ལས་ཀ་སྤྲད་མ་ཐུབ་བྱས་ནི་ཁོ་རང་ཁེ་བཟང་ག་ལ་ག་ཙམ་ཡོད་པ་ཡིན་ནའི་ཅིག་མི་ཞེ་དྲག་ལས་ཀ་སྤྲད་མ་ཐུབ་ཡིན་ན་ཁོ་གཞིས་ཆགས་ནང་ཡོད་པ་ཡིན་ནའི་ཁོ་ཅིག་ཞེ་པོ་ཞེ་པོ་འབྲེལ་བ་མེད། ལགས་རེད། ད་ཡང་གསུམ་པ་དེ་ལ་ཡིན་ན་ང་ཚོའི་གི་ཅིག་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དེ་འདྲས་ཀྱི་ཅིག་འབྲེལ་བ་ཡོད་པ་ཡིན་ན་ད་དེ་ཚོའི་གི་ནི་རིག་གཞུང་སྲུང་སྐྱོབ་ཆགས་འགྲོ་གི་རེད། ཨ་ནི་ད་རིག་གཞུང་ནང་ལ་ཡ་མང་པོ་ཡོད་རེད། ད་གོས་ལོག་ཙམ་མ་ཡིན་པ་ནི་འདི་ཟ་ཡ་རིགས་ཡིན་པ་ཡིན་ནའི་རེད། གོན་ཡ་རིགས་ཡིན་པ་ཡིན་ནའི་རེད། ཡང་ཅིག་ལག་ཤེས་རིགས་ཡིན་པ་ཡིན་ནའི་རེད། ད་འདི་ཚོ་ང་ཚོ་ཆ་རྐྱེན་གཙོ་བོ་གསུམ་འདི་གསུམ་འདི་བཟུང་བྱས་ནས་ནི་འདི་འདྲའི་ཡོད་མཁན་ཚོ་ལ་ཡིན་ན་ང་ཚོས་ཀྱི་ད་འདི་ནང་བཞིན་ཡིན་ཅིག་ཁོར་ཡུག་དང་འདི་ཚོ་འབྲེལ་བ་ཡོད་པ་ཡིན་ན་ད་ཅིག་འདི་འདྲའི་ཆ་རྐྱེན་གསུམ་བཞི་འདུག་སྟོན་བྱས་འདི་གི་གཞི་བཞག་ནས་ང་ཚོས་ཀྱི་འདུག་ནས་ཕུལ་དུ་ཡོད་ཞུ་ཡ་ཡིན། ལགས་སོ། ད་འདི་ནས་བཀྲ་ཤིས་དབང་འདུས་ལགས་ད་ཅིག་གི་ད་ང་ཚོ་གཞིས་ཆགས་སྲ་བརྟན་དང་འབྲེལ་བའི་སྐོར་དྲི་བ་ཅིག་ཞུ་རེ་བྱས་ན་ད་སྤྱིར་བཏང་ནས་ད་ང་ཚོ་ནི་ད་ཅིག་ལོ་མང་ཅིག་རིང་ནས་ད་ང་ཚོ་གཞིས་ཆགས་སྲ་བརྟན་ཟེར་དེ་ད་ཅིག་གལ་ཆེན་པོ་ཞིག་རེད་ཟེར་བྱས་ད་ང་ཚོ་ད་ཅིག་འདི་སྲ་བརྟན་ཡོང་ཡས་ཀྱི་ཆེད་དུ་ད་ཅིག་ཐབས་ལམ་སྣ་མིན་སྣ་ཚོགས་འདུག་ཞིག་གནང་བསྡད་ཀྱི་ཡོད་ར། འདིའི་ཐོག་ལ་ཅིག་གི་ད་མཉམ་འབྲེལ་གྱི་ཅིག་གི་འདིའི་ཐོག་ལ་ཡ་རམ་འདེགས་དུ་མ་སོང་ན་ད་གཞུང་འདི་ལ་ཁྱེད་རང་གིས་གཟིགས་པ་རེད་ན་ག་རེ་ཞུ་གི་ཡོད་རེད། ལགས་རེད། ད་གཞིས་ཆགས་སྲ་བརྟན་ང་ཚོས་ཀྱི་འདི་གལ་ཆེན་པོ་ཞིག་བརྩིས་འདུག་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་མང་པོ་ནང་ལ་ཡ་འདུག་སེ་གསུངས་བསྡད་ཡོད་རེད། ཚང་མས་ཀྱི་ད་ཐུགས་འཚབ་ཆེན་པོ་ཞིག་ལྷག་པར་དུ་ད་སྔོན་མ་ཡིན་པ་ན་ང་ཚོའི་ཕ་མེས་ཚོའི་དུས་ལ་ཡ་ཅིག་སློབ་སྦྱོང་མེད་རེད་ཟེར་ནས་གང་ལྟར་ད་ཅིག་ཕྱིའི་སྐད་ཡིག་མ་ཤེས་པ་དང་ཨ་ནི་ཅིག་ལག་ཁྱེར་དེ་འདྲ་མེད་པའི་རྐྱེན་གྱིས་ཁོ་གཞིས་ཆགས་ནང་མ་བསྡད་རང་བསྡད་འགྲོ་ཤག་ད་ཕྱིས་སུ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཚང་མ་ལ་ཨ་ནི་སློབ་སྦྱོང་རིན་མེད་ཐོག་རག་བྱས་ནས་ད་ཚང་མ་ཅིག་མཐོ་སློབ་ཐོན་བྱས་ནས་ཨ་ནི་ཞིང་ད་ང་ཚོའི་གི་རྒྱ་གར་གཞུང་གནང་ཟེར་བའི་ཞིང་ཁ་འདི་འདེབས་ལས་བྱེད་མཁན་གང་ཉུང་ཉུང་ཆགས་འགྲོ་གི་རེད། དེ་འདྲ་བྱ་དུས་སྒང་ལ་ཡ་ད་རང་བཞིན་གྱིས་ཕྱི་ལོགས་ལ་ཡ་མ་འགྲོ་རང་འགྲོ་རྒྱལ་ས་ཁག་ཡ་ནི་ལྷག་པར་དུ་ད་དེང་སང་ནུབ་ཕྱོགས་ལ་ཡ་ཕེབས་ཡག་གི་ལམ་ལུགས་ཅིག་སླེབས་དུས་ཨ་ནི་ནུབ་ཕྱོགས་དང་འདི་ནང་ནི་རྒྱལ་ས་ཁག་ལ་ཡ་ད་ཅིག་སློབ་སྦྱོང་བྱས་ཡིན། སློབ་སྦྱོང་བྱས་ལས་ཀ་འཚོལ་ག་འགྲོ་དེ་འདྲ་ཅིག་མང་པོ་ཞིག་ཕེབས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་གཞིས་ཆགས་ཁག་འདི་སྟོང་འགྲོ་བའི་ཉེན་ཁ་ཆེན་པོ་ཞིག་མཐོང་གི་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོ་གཅིག་འདི་ག་རེ་ཟེར་ན། ད་ལྟ་ཞིང་ཁ་འདེབས་ལས་འདི་འཕྲུལ་ཆས་གང་མང་པོ་བེད་སྤྱོད་བཏང་རེད་བ། ད་ཅིག་ངལ་རྩོལ་ཙམ་མ་ཡིན་པ་འཕྲུལ་ཆས་གང་མང་པོ་བེད་སྤྱོད་བཏང་ནས་ནི་ཅིག་ད་ཅིག་དེང་དུས་དཔག་པའི་འཕྲུལ་ཆས་བེད་སྤྱོད་བཏང་འདི་འདྲས་ཀྱི་བཟོ་ཐུབ་པ་ཡིན་ན་ཡང་ཁོ་རང་ཡང་ཅིག་ལྟ་སུ་ཅིག་ཡོད་རེད་བསམ་གྱི་འདུག་དེ་འདྲས་ང་ཚོ་ལས་གཞི་འདི་འདྲས་ང་ཚོ་ད་ལྟ་བསམ་བློ་མང་པོ་བཏང་བསྡད་ཀྱི་ཡོད། ད་སྔོན་མ་ཡིན་ན་ང་ཚོ་སྤྱིར་བཏང་དུས་ཚོད་བར་དེ་འགྱུར་བ་ཕྱིན་བསྡད་ཡོད་རེད། ད་སྔོན་མ་ཡིན་ན་མ་རྒན་ཚོས་རེ་རེ་བཞིན་པགས་པ་བཤུས་བྱས་ནས་ནི་ཁོ་ཅིག་ཡར་བདག་མར་དཀྲུག་དགོས་ཀྱི་རེད། ད་དེང་སང་པགས་པ་བཤུ་མི་དགོས་པའི་འཕྲུལ་ཆས་དེ་འདྲའི་ཐབས་ཤེས་བྱས། ཨ་ནི་མ་རྒན་ལྟ་བས་ཡིན་པ་ཡིན་ན་ནི་གླང་གོག་དོར་ཅིག་བྱས་མི་རེ་རེ་བྱས་ནས་སོན་བླུགས་བྱས་འགྲོ་དགོས་པ་དེ་ཚོ་ཨ་ནི་ཅིག་ད་འཕྲུལ་ཆས་ཀྱི་ཐོག་ནས་ནི་དེ་གླང་གོག་མི་དགོས་པ་མི་ཡས་མི་དགོས་པ་ཚང་མ་མཉམ་དུ་བླུགས་འགྲོ་དེ་འདྲའི་གི་ང་ཚོས་ད་ཅིག་ཐབས་ཤེས་ལབ་དགོས་རེད། ད་ཅིག་འདི་བ་ཐབས་ཤེས་བྱས་བསྡད་ཀྱི་ཡོད། ད་ཡིན་པ་ཡིན་ནའི་འདི་ལས་ཡང་ཁོ་ཅིག་དཀའ་ངལ་མང་པོ་ཡོད་རེད། ང་ཚོ་གང་ཡིན་ང་ཚོའི་ཞིང་པ་ཚང་མ་ཆུང་ཆུང་ཡིན་དུས་སྒང་ལ་ཡང་དེ་འདྲའི་གི་དཀའ་ངལ་དེ་འདྲ་ཡོད་རེད། ད་འདི་ནང་བཞིན་གྱི་ད་གཙོ་བོ་ཆེ་ཤོས་ཅིག་ག་རེ་འདུག་ཟེར་ན་གཞིས་ཆགས་ཁག་ལ་ཡ་ད་མི་གནས་དགོས་གལ་ཆེན་པོ་རེད། མི་གནས་ལ་ཡ་ཕ་གི་ད་ཅིག་ཞིང་ཁ་འདེབས་ལས་མ་བྱས་ན་འཚོ་བ་ག་རེ་སྐྱེལ་དགོས་ལབ་ཡ་ཡོད་རེད། ད་འདི་ང་ཚོའི་ཐབས་ལམ་གཅིག་དེ་ག་རེ་འདུག་ཟེར་ན་ད་ཅིག་དུ་བ་ཚོང་ཁང་དང་ང་ཚོ་ཤོ་པིང་ཀམ་པི་ལེག་སི་ད་ངས་ཞུས་པ་ནང་བཞིན་ཁྲོམ་ར་དེ་འདྲ་བཟོས་བྱས་དེ་ཚོའི་ནང་ལ་ཡ་དེ་རིགས་ཅིག་ཡང་ཚོང་འདྲ་བརྒྱབ་བྱས་ནས་ཁོ་ཡང་ཅིག་ད་དོན་དག་ཡང་སྙིང་ག་རེ་དགོས་ཀྱི་ཡོད་ཟེར་ན་ཕ་གི་ལ་ཡ་མི་དེ་བསྡད་བྱས་ནས་མི་དེ་ལ་ཡ་ཡོང་སྒོ་ཅིག་དགོས་ཀྱི་ཡོད། ཡོང་སྒོ་དེ་ཡོད་པ་ཡིན་ན་ལས་ཀ་བྱེད་ཀྱི་ཡོད་ན་འདྲ། སོ་སོ་བཟོ་གྲྭ་བཙུགས་ཀྱི་ཡོད་ན་འདྲ། ཞིང་ཁ་འདེབས་ཀྱི་ཡོད་ན་འདྲ། ད་ག་རེ་བྱེད་ཀྱི་ཡོད་ན་དེ་འདྲའི་ཐོག་ནས་ནི་ཡོང་སྒོ་ཞིག་ཡོད་པ་ནི་མི་དེ་གནས་ཀྱི་རེད། དེ་མེད་ན་ཨ་ནི་ཁོ་དེ་འཚོ་བ་སྐྱེལ་དགོས་རེད། དེ་ཡོང་སྒོ་ཅིག་བཟོ་སར་མ་འགྲོ་རང་འགྲོ་བྱ་དགོས་རེད། དེ་འདྲ་སོང་ཙང་ད་འདི་ནང་བཞིན་ཡང་ལས་གཞི་ཁག་དེ་ད་ཅིག་མ་འོངས་པ་ལ་ཡང་གཞོན་སྐྱེས་ཚོ་མང་པོ་ཅིག་དེང་སང་ད་ཅིག་ཕྱི་ལོགས་ལ་ཡང་ལས་ཀ་ག་རེ་བྱེད་ཀྱི་ཡོད་ན་དེ་ཚོ་ལ་བལྟས་བྱས་འགྲོ། ཨ་ནི་ཅིག་ད་དེང་སང་ང་ཚོ་ཅིག་ཁ་པར་ཐོག་ནས་ཡང་ཅིག་ཚོང་ལས་བྱས་དེ་འདྲ་ཡོད་རེད། དེ་འདྲའི་གི་ཁ་ཅིག་དེ་འདྲ་བཙུགས་ཡས་འདུག་པས། ད་དེ་ཚོ་ང་ཚོ་ཅིག་མང་པོ་ཅིག་བསམ་བློ་བཏང་དུས། གང་ཡིན་ཟེར་ན་ང་ཚོ་སློབ་སྦྱོང་བྱེད་རྒྱུ་དང་ཚང་མ་མི་ལྟ་བ་གཅིག་པ་ཡོང་མི་འདུག་ད་སྔོན་མ་ཡིན་ན་ཁོ་ཅིག་བསམ་བློ་ཞེ་པོ་ཞིག་བཏང་ས་ཡོད་མ་རེད། མི་གི་ཀླད་པ་ནང་སླེབས་ཡོང་ཁོ་ཞིང་ཁ་བཏབ་ལས་ཞིང་ཁ་རང་བཏབ་པ་རེད་མ་གཏོགས་ཅིག་ཅིག་ད་དེང་སང་སློབ་སྦྱོང་ནང་སློབ་སྦྱོང་འདྲ་མིན་སྣ་ཚོགས་བྱས་ཡོད་རེད། ད་དེ་འདྲ་ང་ཚོ་མ་གི་ལ་ཡ་ཅིག་ང་ཚོ་ཆུ་ཐུམ་སྒྲིལ་ལབ་རོ། མི་ནི་རལ་ཝ་ཊར་དེ་འདྲའི་གི་ལས་གཞི་ཅིག་བཙུགས་དུས་ད་འདི་ནང་ལ་ཡང་ལས་ཀ་བྱེད་མཁན་མི་25 30དེ་འདྲ་དགོས་ཀྱི་ཡོད་རེད། དེ་འདྲའི་ཅིག་ང་ཚོས་འཆར་གཞི་ཅིག་འདུག་བརྩམས་དུས་མ་འོངས་པ་ག་ལེ་ག་ལེ་ད་ཅིག་ག་ ཁ་པར་ཐོག་ནས་འདི་འདྲའི་གི་ནི་ཚོང་ལས་བྱེད་ཡ་དེ་འདྲའི་ལས་གཞི་དེ་འདྲའི་བཙུགས་ཐུབ་པ། ད་ང་ཚོ་བོད་པའི་གཞོན་སྐྱེས་མང་པོ་ཅིག་རྒྱལ་ས་ཁག་ལ་དེ་འདྲ་བྱེད་མཁན་མང་པོ་འདུག་ད་ཡིན་ནའི་དེ་ཚོ་ཡང་ཅིག་མི་འགོ་བརྩམས་མཁན་དེ་མི་ཅིག་དངོས་གནས་འཇོན་མཁན་དེ་འདྲ་དགོས་འདུག་མ་གཏོགས་ཅིག་ཡང་དེ་ལས་ཀ་དེ་ལས་སླ་པོ་ཞེ་པོ་ཅིག་ད་ག་བསམ་པ་ནང་བཞིན་འགྲུབ་ཡ་ཡོད་རྒྱུ་མ་རེད། དེ་འདྲ་སོང་ཙང་ད་ང་ཚོ་མ་གི་ལ་སྤྱིར་བཏང་ང་ཚོ་བོད་མི་སྤྱི་མཐུན་མཉམ་འབྲེལ་དང་དེའི་མཉམ་འབྲེལ་15ནང་ལ་ཡང་ང་ཚོ་ལས་ཀ་བྱེད་མཁན་མི་600ཙམ་ཅིག་ཡོད་རེད། མི་600ཙམ་ཅིག་ད་འདི་ཚོ་ཚང་མ་གཞིས་ཆགས་ནང་ཡོད་རེད་བ། ཤུགས་ཆེ་གཞིས་ཆགས་ནང་འདུག་གནས་བྱས་ནས་ལས་ཀ་བྱེད་ཀྱི་ཡོད། ད་འདི་ཚོ་གི་ང་ཚོ་མཉམ་འབྲེལ་ནང་ལ་ཡིན་པ་ནས་ལས་གཞི་གསར་པ་མང་པོ་བརྩམས་ཀྱི་ཡོད། ད་ཅིག་ཆུ་གི་ལས་གཞི་ཡིན་ནའི་འདྲ། ད་ཅིག་ཐུག་པ་བཟོ་ཡ་ཡིན་ནའི་འདྲ། ད་འདི་ཚོ་རིགས་གཅིག་རོ། དེ་འདྲས་ཀྱི་ད་ཅིག་ལས་གཞི་ཁག་བརྩམས། ཨ་ནི་དེ་ཚོའི་ཚོང་པ་ཚོ་ལ་ཡ་ཕ་གིར་རང་གཞིས་ཆགས་རང་གནས་ནས་ཚོང་རྒྱག་ཡ་མཐུན་འགྱུར་གོ་སྐབས་ག་རེ་སྤྲད་པ། དེ་ནང་བཞིན་ང་ཚོ་ད་ཅིག་བུན་གཏོང་གི་ལས་གཞི་ཅིག་འགོ་བཙུགས་ཡ་ཞིག་ཡོད། གང་ཚོང་པ་མང་པོ་ཅིག་ལ་ཡ་ད་སོ་སོ་གི་ཅིག་མི་ཆ་ཡོད་པ་དང་ཨ་ནི་རིག་པ་འགྲོ་དུས་ཡོད་པ་ནི་ཡ་མཐའ་མ་ཡང་དངུལ་དེ་གལ་ཆེན་པོ་ཆགས་འདུག་ག་རེད་བ། ང་ཚོ་སྤྱིར་བཏང་ད་ལྟ་ད་རྒྱ་གར་དངུལ་ཁང་ནས་བུ་ལོན་དེ་ཧ་ལམ་ད་རག་ཁག་པོ་ཞེ་པོ་ཅིག་ཡོད་རེད། ད་ཧ་ལམ་ད་རག་གི་ཡོད་མ་ལབ་འགྲིག་གི་ཡོད་རེད། ད་1%་2་མ་གཏོགས་ཅིག་ཡིག་ཆ་དང་ང་ཚོའི་གཏའ་མ་དེ་འདྲ་གི་བཏོན་ཡོད་མི་འདུག་དེ་ང་ཚོ་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ད་ལྟ་མཉམ་འབྲེལ་ཕ་ནན་སི་ལབ་ནས་མཉམ་འབྲེལ་བུན་གཏོང་གི་ལས་གཞི་ཅིག་འདུག་འདུག་ཟིན། མ་འོངས་པར་ད་འདི་ཅིག་གི་དངུལ་ཁང་འདྲ་བོ་ཅིག་བཟོ་ཐུབ་པའི་community banking་ཟེར་གྱི་རེད་ད། སྤྱི་པའི་དངུལ་ཁང་འདྲ་བོ་ཅིག་ཆུང་ཆུང་བཟོ་ཐུབ་པ་ནི་བོད་པའི་སྤྱི་ཚོགས་ནང་ད་ཅིག་དངུལ་དེ་རང་འཇགས་གནས་ཡག་གི་དེ་འདྲའི་གི་འཆར་གཞི་འདྲ་བོ་དེ་ད་ང་ཚོ་ཚོང་པ་དེ་ཚོ་ལ་ཡིན་ད་ཅིག་མོ་ཊ་ཉོ་ཡ་ནི་འདྲ། ཡང་ཅིག་འཕྲུལ་ཆས་ཉོ་ཡ་ནི་འདྲ། ཡང་ཅིག་འགྲོ་སོང་བཏང་ཡ་དེ་འདྲའི་གི་ཨ་ནི་བུ་ལོན་དེ་འདྲ་གཡར་ཡ་དང་དེ་འདྲའི་ང་ཚོ་ལས་གཞི་དེ་འདྲའི་ད་ཅིག་ཁག་མ་འདྲ་མང་པོ་ཅིག་གི་བསམ་བློ་བཏང་བ་དེ་མ་གཏོགས་གཅིག་རང་དེ་ཡ་བསམ་བློ་བཏང་ནས་དེ་ཡོང་མི་འདུག་དེ་བྱས་ན་ང་ཚོ་ལས་གཞི་མང་པོ་ཅིག་འདུག་ཟེར་ནས་ད་བང་སྒྲིག་ཤོག་ཞུ་ཡ་ཡིན། ད་ལྟ་ད་བཀྲ་ཤིས་དབང་འདུས་ལགས། ད་ངེད་ཀྱིས་ཅིག་སྡོམ་རྒྱག་པར་བྱས་ན་ད་ཅིག་རྩ་བའི་ཅིག་གཞིས་ཆགས་སྲ་བརྟན་ཟེར་ཡ་འདི་ཡོང་ཡ་ལ་ཡ་ད་ཕ་གི་ལ་གནས་མཁན་གྱི་ཡུལ་མི་ཚོ་ལ་ཡ་ད་ཅིག་ལས་ཀའི་གོ་སྐབས་རེད། ད་ཚོང་གི་གོ་སྐབས་རེད། གང་ཅི་ཡོང་ཁུངས་ཡོད་ཡ་གི་གནས་སྟངས་ཅིག་བསྐྲུན་དགོས་ཡ་འདི་གལ་ཆེན་པོ་རེད་གསུང་གི་ཡོད་རེད། ཁོར་ཡུག་འདི་གལ་ཆེན་པོ་རེད་གསུང་གི་ཡོད་རེད་བ། ལགས་སོ། ད་མཚམས་འདི་ནས་ད་དེ་རིང་གི་ཨ་ནི་ང་ཚོའི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་གོང་གི་ང་ཚོའི་གི་ཨ་ནི་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་པ་འདི་དང་འབྲེལ་བའི་སྐོར་ལ་ཡིན། ཨ་ནི་ཐེངས་འདི་གི་ཨ་ནི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་ནང་ལ་ཡང་བཀའ་མོལ་གནང་མཁན་འདི་བོད་མི་སྤྱི་མཐུན་མཉམ་འབྲེལ་ཚོགས་པའི་གི་ཨ་ནི་སྤྱི་ཁྱབ་འགན་འཛིན་བཀྲ་ཤིས་དབང་འདུས་ལགས་ཡིན། བཀྲ་ཤིས་དབང་འདུས་ལགས་ང་ཚོའི་གི་དྲ་བརྙན་གླེང་སྟེགས་ལ་ལས་རིམ་ལ་ཕེབས་བྱས་བཀའ་མོལ་གནང་བ་དེ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་ད་ད་ནས་བོད་མི་སྤྱི་མཐུན་མཉམ་འབྲེལ་ཚོགས་པ་འདི་ད་བཙུགས་བྱས་ལོ་10འཁོར་བ་དང་དུས་ཚོད་སྟབས་འཁེལ་གྱི་ཡོད་དུས་ཨ་ནི་ཅིག་བཀྲ་ཤིས་བདེ་ལེགས་ཞུ་ཡ་དང་མ་འོངས་ལམ་ལྷོང་ཡོང་བའི་གི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ།